ས་མན་ཏ་བྷ་དྲ་ཟེར་དེ་ཀུན་ཏུ་བཟང་པོ་བྲིས་འདུག་བ། དེ་སཾ་སྐྲྀཏ་མ་བྲིས་བྱས། བྷྱ་ཀ་རན་དེ་བྲིས་འདུག་བ། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཁོ་རང་རྒྱ་གར་ལ་ཕེབས་དུས་ཙམ་པ་སློབ་སྦྱོང་བྱེད་ཡ་དེ་ས་མན་ཏ་བྷ་དྲ་གི་བརྡ་སྤྲོད་ཀྱི་གཞུང་དུ་སློབ་གཉེར་གནང་། འདིའི་གི་གཞི་བྱས་ནས་ནི་ཁོ་རང་གི་རྨང་གཞི་དེ་འཁྱེར་ཡོང་། དེ་སྒྲིག་འཛུགས་ཀྱང་རེད་བ། བརྡ་སྤྲོད་ཟེར་ན་སྒྲིག་འཛུགས་རེད་བ། འཁྱེར་ཡོང་ནས་ཤུལ་ལ་ཡང་བོད་པའི་གི་སོ་སོའི་གི་ད་འགྲོ་ལུགས་ཡོད་རེད་བ། དང་བརྡ་སྤྲོད་འགྲོ་སྟངས་དེ་ཁོ་རང་གཏན་འབེབས་གནང་རེད་བ། ཨ་ནི་རྩོམ་སྟངས་ཀྱི་གྲོས་ལ་ད། དང་པོ་ཉིད་ལ་དང་པོ་དང་གསུམ་པ་ཉིད་ལ་བསྐྱར་བསྐྱར་ཟེར་ཏེ་ང་ཚོ་དེ་བོད་པའི་དམ་བཅའ་དེ་འགྲིག་མ་རེད་བ། ས་དང་གི་ཡ་གཅིག་གོ་མ་གཅིག་གོ་བ་ཅན་དད་པ་ཙམ་དུ་སྦྱར་མ་ཅིག་དེ་རྩོམ་སྟངས་གྲོས་ཁོ་རང་རྒྱ་གར་གྱི་རྩོམ་སྟངས་གྲོས་རེད་བ། འདི་ནང་ལ་སི་ཏྲི་ལིང་དེ་པུ་ལིང་ཟེར་ཚང་མ་ལ་བོད་པའི་ཡིག་མ་རེད་བ། དེ་ཚོ་ཁོ་རང་དེ་དང་པོ་སློབ་གཉེར་དེ་འདྲ་ཡིན་གྱི་རེད་བ། དེ་ནས་ཤེས་ན་ནི་ང་ཚོ་བོད་པ་ནང་སླེབས་ཚར་སོང་ན་ནི། ཨ་ནི་ད་དེ་ལེགས་བཤད་ལྗོན་དབང་དང་དེ་ག་ནས་ཚོད་མི་ལོན་ཚོ་ཚང་མ་ང་རང་ཚོ་འགྲོ་སྟངས་རེད་བ། དེ་ཚོ་ངས་མི་དགེ་འོ་མི་དགེ་བསམ་གཤམ་དེ་ལ་ཡ་འདི་གཉིས་བྲིས་འདུག་བ། ད་རང་གི་སྒྲ་ཀུན་ཏུ་བཟང་པོ་དང་དེ་དེ་ས་མན་ཏ་བྷ་དྲ་ཟེར་མཁན་དེ་ཁོ་རང་གིས། ཏ་ས་པཎྜི་ཏ་ཅིག་ལ་བལྟས། འདི་ནི་ཁོ་རང་གིས་དེ་འདྲའི་བརྡ་སྤྲོད་ཀྱི་གཞུང་བརྒྱད་ཅིག་བརྩམས། འདིའི་ནང་ལོགས་ཀྱི་ཆ་ཤས་ཆུང་ཆུང་གཉིས་དེ་ད་བོད་པ་ལ་ད་ལྟ་དེ། དེའི་གཉིས་ཀྱི་རྩ་བ་བཙུགས་ན་ད་ང་ཚོ་བོད་ཡིག་ཚང་མ་འགྲིག་གི་རེད་བ། བོད་ཡིག་རྩ་བ་དེ་རེད་བ། ད་གལ་སྲིད་དེ་ཚོ་ལྷག་མ་དེ་ཚོ་དྲུག་དེ་ཡོད་པ་ཡིན་ན་ལབ་ཀྱི་ཡོད། ད་འདི་ནང་ཆ་ཤས་ཆུང་ཆུང་རེད། ད་དེ་ཡོད་ཡོད་ན་ད་ད་དུང་ཡང་ང་ཚོའི་བོད་ཡིག་གི་གནས་ཚད་དེ་མཐོ་པོ་ཞིག་ཆགས་ཡོད་རེད་ཤག་ག་འདི་ནང་ལོགས་ལ་ད་དུང་མང་པོ་ཅིག་རྐྱེན་གྱི་འགྲོ་སྟངས་དང་བྱིངས་འགྲོ་སྟངས་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ད་དེ་འདི་ཚང་མ་ད་བརླག་ཚར་བ། ཤིང་དེ་འོ་དེ་འདི་བྷྱ་ཀ་རན་ཟེར་ཅང་བྲིས་དགོས་ཡོད་མ་རེད། འདི་འོ་དེ་འདི་གནད་འགག་འདིར་ཞིག་ལབ་དགོས། གཅིག་བྱས། གཉིས་པ་དེ་ཁྱེད་རང་དྲི་བ་ག་རེ་ཟ། འོ་འདི་རེད། ང་ཚོ་འདི་འབྲི་དགོས་པས་དམ་དེ། འདི་ནང་ལ་ཡ་ཆུང་ཆུང་དམ་དེ་ཏཱ་ར་ནཱཐ་ཆོས་ནང་ལ་ཡ། དུ་རུ་ཤ་ཀ་ཡི་དམག་དང་ནི་དུ་རུ་ཤ་ཀ་དུ་རུ་ཤ་ཀ་ལབ་བསྡད་ཡོད། གཏོར་དགོས་རེད་བ་ཡིན་ཏེ་བ། ཏ་དང་ཏ་དང་ད་གཉིས་ཞུ་གཏུག་དཀྲུག་བསྡད་ཡོད་བ། ཨུ་དང་འདི་འདི་ནོར་ལབ་ཀྱི་ཡོད། འདི་འཁྲུག་ཀྱོག་རེད་རྒྱལ་མ་རེད། དེ་དུས་ཚོད་བྲིས་མཁན་མི་དེ་སུ་རེད། དུས་རབས་10པའི་རྗེས་ལ་བྲིས་དགོས་རེད་ཁོས་གི། འདི་ཐོན་མི་ག་དུས་ཕེབས་རེད། དུས་རབས་བདུན་པའི་ནང་ཕེབས་རེད་བ། ལོ་300གི་ཡས་མས་ཀྱི་ཁྱད་པར་ཡོད་རེད་བ། འོ་དེ་སོང་ཙང་འོ་དེ་ངས་སོང་འདི་ག་རེ་ཞུ་དགོས་རེད་ཟེར་ན། འདི་གཉིས་ཀ་ལོ་ང་ཚོས་ཀྱི་འདི་ཕ་ཆོས་ངོས་ཀྱི་ཡིག་གཟུགས་དེ་མ་མཐོང་བྱས། ཨ་ནི་སོ་སོས་ལབ་ཤོད་ཤོད་རེད་ཤག་ད་ད་ལྟ་ང་ཚོས་འདི་མཐོང་བསྡད་ཀྱི་ཡོད་རེད་བ། དུས་རབས་ལྔ་པ་དྲུག་པ་དང་འདི་ཡིག་གཟུགས་དེ་མཐོང་བསྡད་འདུག་བ། ད་འདི་རང་ལ་ཆ་བཞག་ན་ག་ཚོད། དགེ་འདུན་ཆོས་འཕེལ་གྱི་ད་ག་རང་རེད་ཟེར་གསལ་པོ་གསུངས་འདུག་དེ་ཡང་ཡིན་པ་ང་ཚོས་འདི་དཔང་རྟགས་དེ་ཐོན་སོང་བ། དེ་བྱས་ན་ང་ཚོས་འདི། གཞན་ནམ་རྒྱུན་དུ་སྐོར་ར་རྒྱབ་བསྡད་ཀྱི་ཡོད་རེད་བ། དེ་སྐོར་ར་རྒྱབ་མ་བྱུང་དེ་ཡིན་ན་ཐག་ཆོད་བཞག་གི་ཡིན་ན་ང་ཚོས་འདི། འདི་མཐོང་བསྡད་དེ་གསལ་པོ་ཆགས་ཀྱི་རེད། དེ་ཞུས་ནས་དེ་ངས་ཞུ་ཡིན། ཐུགས་རྗེ་གནང་། དེ་ཚོ་ཅིག་དྲི་བའི་དྲི་བ་འཕྲོ་མཐུད་རང་ཡིན། ད་ལྟ་ཝར་ཏུ་དང་ཨུར་དུ་གཉིས་ཅི་ཡིན་ཟེར་ལབ་དུས། ད་དུས་ཚོད་ཀྱི་བྱུང་བའི་ཆ་ནས་ཡིན་པ་ཡིན་ན་དེ་ད་རྗེས་ལ། ཝར་ཏུ་རྗེས་ལ་བྱུང་བ་དང་དེ་འདྲ་གི་བྱས་ནས་ད་ལབ་ཆོག་ས་རེད་དེ། ཡིན་ན་ཡིག་གཟུགས་གཉིས་ལ་བལྟ་ཡོང་དུས། ཨུར་དུ་གི་ཡི་གེ་དང་ཝར་ཏུ་གི་ཡི་གེ་ཁྱོན་ནས་རྩ་བ་ཉིད་ནས་འདྲ་ས་ཡོད་མ་རེད། ཨུར་དུ་ཡི་གེ་ནས་ཕར་འདུག་བྱས་ནས་གཡོན་ཕྱོགས་ལ་ཕར་བྲིས་འགྲོ་གི་རེད། ཝར་ཏུ་ཡི་གེ་དེ་ད་ལྟ་ང་ཚོ་ལ་རག་ཡོད་པའི་གི་ཡི་གེ་དེ་ཚང་མ་དེ་ལན་ཚྭ་གི་དེ་ཀ་ཁ་ག་ང་གཞི་བཟུང་བྱས་ནས་འདུག་ཨ། བྱས་ཙང་ཡི་གེ་གི་བཟོ་ལྟ་ཁྱོན་ནས་འདྲ་གི་མི་འདུག་ལ། ཨུར་དུ། མ་རེད། མ་རེད། དྲི་བ་དེ་ཏོག་ཙམ་ཡར་མར་འགྲོ་ཡོད་ས་རེད་བསམ་བསམ་གྱི་འདུག་ག་རེ་ཟེར་ན་ད་ནི་དབུ་ཅན་དེ་ལན་ཚྭ་ནས་དཔེ་བལྟས་པ་རེད། ནི་ལབ་ཀྱི་ཡོད་རེད། དབུ་མེད་དེ་ཝར་ཏུ་ནས་དཔེ་བལྟས་པ་རེད་ཟེར་བའི་གི་ཝར་ཏུ་འདི་ཨུར་དུ་ཡིན་ཟེར། རེད་རེད། ད་རྒན་ལགས་ཀྱིས་འགྲེལ་བཤད་དེ་ཡོང་གི་འདུག་ད་བྱས་པ་ཡིན་ན་ང་ཚོ་བོད་ཡིག་གི་ད་དབུ་མེད་ཕར་བཞག་ཞིག་ད་ར། ཨ་ནི་ད་ལྟ་གི་ཝར་ཏུ་དང་ཨུར་དུ་གཉིས་དེ་ཅི་ཡིན་པ་གི་ཚོད་འདྲ་བོ་རེད་ད། རེད་རེད་རེད། དེ་འདི་ཡིན་པ་ཡིན་ན་ཨུར་དུ་ཡི་གེ་དང་ཝར་ཏུ་ཡི་གེ་ནི་འདྲ་ས་ཁོ་རང་མི་འདུག་ཟེར། ཝར་ཏུ་ཡི་གེ་ག་རེ་བྱས་རེད། ཝར་ཏུ་ཡི་གེ་ད་ལྟ་ང་ཚོ་གི་དེབ་ནང་ལ་མང་པོ་རག་ཡོད་རེད། ཝར་ཏུ་ལི་ཟེར་དེ་རེད་བ། དེ་རེད་ར། དུས་རབས་ད་ག་རང་མར་བབས་ཀྱི་རེད། 10པ་ནང་བབས་ཀྱི་རེད། ད་ཚིག་ག་འདྲས་ལབ་པ་ཡིན་ན་མགོ་ནས་འབྲི་སྟངས་འདི་ལན་ཚྭ་གི་འདི་མགོ་འདུག་སེ་བྱས་ནས་ཡར་བྱས་ནས་མགོ་སྦོག་སྦོག་ཡོད་རེད། ཝར་ཏུ་ལ་འདི་འདུག་སེ་བྱས་ནས་ཏོག་ཙམ་ཅོག་ཅོག་འདྲ་བོ་ཅིག་ཡོད་རེད་མ་གཏོགས་མར་འོག་གི་ཡི་གེ་འདི་སཾ་སྐྲྀཏ་གི་ལན་ཚྭ་ད་ག་རང་། མ་རེད། འདིར་ད་འདི་སེང་ཨ། དང་པོ་ཉིད་ལན་ཚྭ་ག་རེ་རེད་འདི་ཧ་གོ་རེད་བ། ལན་ཚྭ་ཟེར་མཁན་དེ་ག་རེ་ངས་སྐད་ཆ་སྐབས་ཐོག་བཤད་ཀྱིན་ད། ང་ཚོ་བོད་ཡིག་ཀ་བྲིས་ཀྱི་ཡོད་བ། དབུ་ཅན་ཀ་བྲིས་ཀྱི་ཡོད་བ། དབུ་ཅན་ཀ་བྲིས་སྟངས་ལ་རིགས་མང་པོ་ཡོད་རེད་བ། ང་ཚོ་དེ་ཡི་གེ་བཟོ་ལྟ་སྙིང་རྗེ་མོ་དེང་སང་ང་ཚོ་འདི་དེ་འབྲུག་པ་ཚོ་ཁོ་ན་ཚོ་ཡིག་གཟུགས་སྙིང་རྗེ་མོ་འབྲུག་ས་ལ་སྙིང་རྗེ་མོ་ཞིག་རེད་ད། ཡིན་རྒྱུ་ཡི་གེ་ཀ་ད་ག་རང་རེད་ད། ཡིན་ནའི་བཟོ་ལྟ་སྙིང་རྗེ་མོ་བཟོས་དེ་ལ་ཡ་ལན་ཚྭ་ལབ་དགོས་རེད། ཡིན་རྒྱུ་ཀ་ད་ག་རང་རེད་ད། ད་ལྟ་ང་ཚོ་དེ་བ་ན་ག་རི་ཡིག་གཟུགས་ད་ག་རང་ཡིན་པ་གང་ཞིག་ལ་ཡ་བཟོ་ལྟ་སྙིང་རྗེ་མོ་བཟོས་ནས་རན་ཇ་ན་ཟེར་ཆགས་རེད། རན་ཇ་ན་ཟེར་དེ་བོད་ཡིག་ནང་ལ་ཡ་ལན་ཚྭ་ལབ་དགོས་རེད། ཁ་སྒྲ་མ་འདྲ་སྒྲ་མ་དག་རེད་བ། རན་ཇ་ན་དང་རན་ཇ་གཉིས་དང་དྲུག་བོད་པ་ཚོ་གིས་ད་ལན་ཚྭ་ལན་ཚྭ་ལབ་བསྡད་ཀྱི་འདུག་བ། དངོས་གནས་དྲང་གནས་རན་ཇ་ན་ཟེར་མཁན་དེ་ཡིག་གཟུགས་དེ་དུས་རབས་10པའི་གི་རྗེས་ལ་མ་གཏོགས་བྱུང་ཡོད་མ་རེད། དེ་ཡིག་གཟུགས་བཟོ་ལྟ་སྙིང་རྗེ་མོ་བཟོ་རྒྱུ་རེད། ད་ལྟ་ང་ཚོའི་བོད་པའི་ཡིག་གཟུགས་ག་ལ་དགོས་རེད་ཟེར་ན། ཡིག་གཟུགས་འཁྱོག་ཡིག་དང་མེན་འབྲུག་ཚ་དང་ནི་དེ་དབུ་མེད་དང་ཚང་མ་ཡིག་གཟུགས་ཚང་མ་ལ་ཀ་ནས་མར་ཅིག་སྙིང་རྗེ་མོ་རེ་བཟོ་རྒྱུ་རེད་རེད་བ། བཟོ་ལྟ་སྙིང་རྗེ་མོ་བཟོ་རྒྱུ་རེད་བ། འདི་ལབ་དགོས་རེད། ངས་ད་འདི་ཚ་གོ་རེད། དེ་སོང་ཙང་ཕན་འབྲས་དཔེ་ལེན་རྒྱུ་མ་རེད་ཤག་དོ་དཔེ་ལྟ་དགོས་མི་འདུག་གང་ཡིན་ཟེར་ན་ང་རང་ཚོ་རང་གི་ཡི་གེ་འདི་མགྱོགས་བཏང་དང་བཟོ་ལྟ་སྙིང་རྗེ་མོ་བཟོས་ནས་ཕར་དུ་ཆ་བཞག་བཞག་རེད་མ་གཏོགས་གཞན་པ་ལ་དཔེ་ལྟ་རྒྱུ་རེད་མི་འདུག་ཟིན་མཚམས་ལྟེ་བ་འདི་རེད། ད་ཕ་གི་དེ་ཝར་ཏུ་དང་པུར་ཏུ་ཟེར་དེ་སྐད་ཆ་ག་རེ་ཡིན་ནའི་ཕ་གི་ལྟ་དགོས་ཡ་སྐོར་ཡོད་མ་རེད། དེ་ཚང་མར་ཕྱིས་སུ་འགྱོ་རེད། དུམ་པ་ཚང་མར་དུས་རབས་བདུན་པ་རེད་བ། འདི་ག་དེ་ཅིག་ཡི་གེ་སླེབས་རྒྱུ་རེད་དེ་ཚོ། དེ་ཁྱེད་རང་ཡིག་གཟུགས་ལ་ལྟ་དེ་ད་རྒྱ་གར་ནང་ཡིག་གཟུགས་16་ཐོན་གྱི་རེད། སི་ཐམ་ཟེར་མཁན་དང་ཁ་རོ་ཤ་ཊི་ཟེར་མཁན་དང་བྷ་ར་མ་ལི་པི་ཟེར་མཁན་དང་བྷ་ར་མ་ལི་པི་ཟེར་མཁན་ད་ག་རང་རེད། བོད་ཡིག་དང་གཅིག་པ་གཅིག་རྐྱང་རེད། ཀ་དེ་ཀུ་རོ་སི་བྲིས་རེད། ད་ལྟ་ག་རེ་བྱེད་ཀྱི་འདུག་མགོ་སྐོར་གཉིས་དང་འདྲེས་འདྲེས་ཤིག་བྲིས་འདུག་བ། ཀ་དེང་སང་ཀ་དེ་ཡིན་པ། དཀྱིལ་ལ་གཅིག་བྱས་ནས་ཟུར་གཉིས་ལ་མགོ་སྐོར་རེ་བྲིས་འདུག་བ། དེ་ཀ་དེང་སང་དེ་བ་ནས་རེ་ཀ་དེ་རེད་བ། སྔོན་མ་ཀ་ག་རེ་རེད། དེ་བྲིས་ཀྱི་རེད། དེ་ཀོ་རོ་ཀ་ཞིག་བྲིས་ཀྱི་རེད། བོད་ནང་ལ་ཡ་གུཔྟའི་པི་རི་ཡོཌ་ཐོན་པའི་གི་དོ་ག་ཡོད་དེ་ཡིན་དེ། ད་ལྟ་ང་ཚོས་ཀ་ག་བྲིས་འདུག་ཀ་འདུག་སེ་བྲིས་འདུག་བ། སྔོན་མ་ཀ་རྒྱ་གར་ནང་ཡོད་དེ། ཀ་དང་ག་གཉིས་དེ་ཡི་གེ་ག་དེ་སྒོར་སྒོར་གཅིག་གཅིག་གཅིག་ལ་ཡོད་མ་རེད། ང་ཚོས་ཀ་དེ་དང་འདྲ་བོ་རེ་བརྗོད་རེད། ཨེ་འདྲའི་རྐང་པ་དེ་བྱིའུ་རྐང་པ་ཟེར་བརྗོད་རེད། དེ་ནས་ཡར་རྒྱས་ཕྱིན་ཕྱིན་ནས་ག་ཚོད་ག་ཆགས་རེད་བ། དེ་དུས་ཚོད་འགྱུར་བ་རེད་བ། དེ་ཁྱེད་རང་ཚོ་དེ་ཡི་གེ་མཁས་པ་དེ་ཚོ་གི་གསུང་སྟངས་ཕྱིན་ན་དེ་རང་ཏག་ཏག་བབས་ཀྱི་རེད་བསམ་གྱི་འདུག་ངེད་ཀྱི་དྲི་བ་དེ་ཐ་ན་ཞོགས་པ་དེ་ད་ལྟ་ལ་དྭགས་ཀྱི་རྒན་ཞང་དེ་མིང་ཤེས་མ་སོང་དགོངས་དག་འོ་ད་དེ་ང་ཚོ་ད་ལྟ་ལ་དྭགས་ཀྱི་ད་ལྟ་ཡི་གེ་ང་ཚོ་ཁ་ལ་གོ་དེ་བྷོ་ཊི་ལ་ཡིན་ད། འོ་དེ་རྒྱ་གར་གཞུང་ལ་གི་ངོས་ལེན་བྱས་ནས་རྒྱ་གར་གྱི་ཡི་གེ་ནང་ལོགས་ལ་བཅུག་སོང་ན། ང་ཚོ་ད་ལྟ་དེ་ད་ལྟ་འབྲུག་པ་གི་ཡི་གེ་ལ་དྭགས་ཀྱི་ད་ལྟ་ཡི་གེ་ཞིག་དང་དེ་ཚང་མ་སྤྱིར་བཏང་བྱུང་ཁུངས་བོད་ཡིག་ར། དེ་ཡིན་དུས་ང་ཚོ་ད་ལྟ་རྒྱ་གར་གྱི་ཁས་ལེན་ནས་རྒྱ་གར་གྱི་ཡི་གེ་ཁོངས་གཏོགས་ལ་བཅུག་སོང་ན་ང་ཚོ་བོད་ཡིག་གི་བདག་དབང་དེ་ཨ་ནི་ཤོར་འགྲོ་གི་མ་རེད་པས། འོ་དེ་གི་ཞིག་དྲན། ཧ་ལོ། ལགས་སོ། འདི་ཤོར་འགྲོ་གི་མ་རེད། སེམས་ཁྲལ་མ་གནང་རོགས་གནང་། འདི་དངོས་གནས་ཁ་སང་འདི་ཉིན་དང་གསོ་བ་རིག་པ་དང་སྨན་རྩིས་ཁང་གི་རྙོག་དྲ་དེ་བྱུང་སོང་བ། ག་ཟེར་ན་གསོ་བ་རིག་པ་ལ་ངོས་འཛིན་ཐོབ་ནས་བོད་ཀྱི་སྨན་རྩིས་ཁང་གི་བདག་དབང་དེ་འཕྲོག་སོང་ན་ནི་སྐད་ཤུགས་ཤིག་རྒྱག་སྤྱིར་བཏང་ངས་བྱས་ན་སྐད་ཡིག་གི་ཐོག་ནས་དེ་འདྲའི་སྐད་ཡིག་ཟེར་ཡ་དེ་ངོས་ནས་བྱས་ན་རྒྱལ་ཁབ་གཅིག་གི་ངོས་ནས་སྐད་ཡིག་ངོས་ས་མཚམས་འཛིན་ཡ་དེ་ནོར་ཤག་དྲན་གྱི་འདུག་སྐད་ཡིག་ཟེར་ཡ་དེ་མི་རིགས་གཅིག་གི་ངོས་ནས་ས་མཚམས་འཛིན་དགོས་འདུག་དྲན། བོད་མི་རིགས་ཀྱི་སྐད་དེ་ལ་བོད་ཡིག་ལབ་རེད་བ། བོད་ཡིག་དེ་ལ་ཕྱི་ལོགས་ནས་སྡོད་མཁན་དེ་ཚོ་ད་བྷོ་ཊི་ལབ་རེད་བ། ཡིན་རྒྱུ་སྐད་གཅིག་པ་རེད་བ། ད་བོད་མི་རིགས་དེ་ལ་དྭགས་ཡིན། ཧི་མ་ལ་དྭགས་ཡོད། ད་སི་ཀིམ་འབྲུག་པ་ཚང་མ་བོད་མི་རིགས་ཆགས་བསྡད་ཡོད་རེད། བོད་མི་རིགས་ཀྱི་སྐད་དེ་འབྱུང་ས་བོད་ཡིན་ན། སྐད་ང་ཚོའི་སྐད་བོད་ནས་བསྡད་མཁན་དང་ཕྱི་ལོགས་བསྡད་མཁན་ཚང་མ་གི་སྐད་གཅིག་པ་ཡིན་དུས། ད་ལྟ་ང་ཚོས་རྒྱ་གར་གྱི་ཆ་ཤས་ལ་ཡོད་པ་ཡིན་ན། དེ་རྒྱ་གར་གྱི་སྐད་རེད། བོད་པའི་སྐད་རེད། སི་ཀིམ་གྱི་སྐད་རེད། འབྲུག་པའི་སྐད་རེད། ཚང་མའི་སྐད་རེད། འབྱུང་ས་བོད་རེད། བདག་དབང་ཚང་མ་ལ་གཅིག་པ་རེད་ད། ད་རེས་ཁོ་རང་གི་ལན་བསྐྱོན་སོང་ང་། ང་ཚོ་དེ་གྲོས་ཚོགས་ནང་ལ་ཡ་རྒྱབ་སྐྱོར་མ་རག་བྱས་ནས་དེ་སུ་དེ་དང་དེ་བྷོ་ཊི་ཟེར་གི་དེ་མ་ཟ་ཟིག་དོ། དེ་ཕར་སླེབས་ཐུབ་མ་སོང་ད། ངའི་སྐད་ཆ་གོ་ཡ་དེ་མ་རེད། སྐད་ཆ་དང་དེ་ངས་རྡོག་རྡོག་བཤད་བ། ཁོ་རང་གིས་དེ་གསུངས་དེ་བདེན་པ་རེད། གྲོས་ཚོགས་ནང་ལ་འགྲོ་རེད་རེད་བ། གྲོས་ཚོགས་ཚང་མ་ཡ་སྐད་ཆ་ག་རེ་བྱུང་དོན་དག་རྡོག་རྡོག་དེ་ངས་ཞུ་བ་རེད་བ། ང་ཚོ་དེ་སྐད་རྒྱག་མཁན་གྱི་ས་ཆ་ཞིག་ཡོད་རེད་བ། མོན་རྟ་དབང་གཅིག་ལ་དྭགས་ཀྱི་གཉིས། ཀུ་ནུ་སྤི་ཏི་ལ་གསུམ། དེའི་ཡུན་གྱི་མི་འབྱོར་བ། མི་འབོར་འབྱོར་བ། མི་འབོར་གྱི་ཁ་གྲངས་དེ་ང་ཚོ་འདང་དགོས་ཀྱི་འདུག་མི་ནང་སྐད་ཡིག་ནང་སླེབས་དགོས་ཡ་དེ་དེ་སླེབས་ཐུབ་མ་སོང་། དེའི་སྐབས་སུ་རྙོག་དྲ་ག་རེ་བྱུང་སོང་། ང་ཚོ་དེ་ད་ཆུ་ནུ་བ་དེ་ནས་པཱས་བྱེད་རོགས་ཡོད་པ་ནས་ཚུར་གཅིག་གི་ངོས་ལེན་སྤྲད་རོགས་ཡོད་དུས་ཙམ་པ་ཡ་རེད་བ། བྷོ་ཇ་པུ་རི་གི་སྐད་ཅིག་ཡོད་རེད་བ། ད་ནི་ང་ཚོ་ཝ་ར་ཎ་སི་ཡོན་རྒྱབ་དེ་གི་བྷོ་ཇ་པུ་རི་སྐད་རྒྱག་མཁན་དེ་ད་ལྟ་ཁོ་ཚོའི་གི་སྐད་རྒྱག་མཁན་ལས་མི་མང་གི་གྲངས་ཀ་དེ་མང་བ་འདུག་བ། ཁོ་ཚོས་རྙོག་དྲ་བཤད་འདུག་བ། ཡིན་ཟེར་ན་ཁོང་ཚོ་ལ་གལ་སྲིད་དང་བ་དེ་ཁྱེད་ཚོ་དེ་ངོས་ལེན་བྱེད་ཀྱི་ཡིན་ན། ནི་ང་ཚོ་བྷོ་ཇ་པུ་རིའི་མི་འབོར་དེ་མང་ང་ཡོད་བ། འདིའི་སྐད་དེ་ང་ཚོ་ཕི་ནང་ངོས་ལེན་བཞག་དགོས་འདུག་ཟེར་རྙོག་དྲ་བཤད་བྱས་སྐད་དུམ་དུམ་རྒྱག་ཟེར་འདུག་བ། དེ་སོང་ཙང་དེ་རེད་མི་འདུག་ཁོ་རང་དེ་འདྲ་དེ་གཞུང་གི་ངོས་ལེན་མ་བྱས་རེད་མི་འདུག་གཞུང་གི་ཧ་ལམ་ཕལ་ཆེར་སྐད་ལས་བྱས་ནས་ད་ང་ཚོ་མི་འབོར་ཏིས་སྤར་དགོས་དགོས་ཟེར་གཡས་གཡོན་གྱི་དེ་འདྲ་མི་འབོར་ཁ་གྲངས་ཏིས་ཉུང་དྲགས་ཟེར་བ། ཨོ་དེ་རེད་ཤག་ལ།